ཨོ་ཚང་མ་ལ་སྔ་དྲོ་བདེ་ལེགས་ཞུ་ཡིན་ད། ཚང་མ་ལ་སྔ་དྲོ་བདེ་ལེགས། བཀྲ་ཤིས་བདེ་ལེགས། ད་ད་རེས་ཁོ་རང་གཉིས་མཇལ་ཁར། ཆུ་གཉིས་ལ་ད་ཆ་ཚེ་བརྟན་གཉིས་མཇལ་ཁར་ཁྲིད་ལས་ཡོད་དེ། ཨ་ནི་དེ་ང་ཚོ་ད་ལོ་ཟེར་གི་དེ། ཕོ་གསར་གཉིས་དེ་སླེབས་བསྡད་ཤག་དེ། ཁོ་རང་སྤུན་ཀྱག་ཡང་དེ་མཇལ་ཁར། ཨོ་དོ། ཞིག་ད། ད་ཡོད་ད་མ་རེད་པ། གཙུག་ལག་ཁང་། ཁ་ཅིག་ག་ལེ། པད་མ་ལགས། ག་ལེ། དེ་ཨ་འདི། གཙུག་ལག་ཁང་ལ་དེ་ཚན་རིག་པ་གི་སློབ་སྟོན་འགྲོ་བསྡད་ཤག་འདི་གཙུག་ལག་ཁང་དགོང་དག་ཞུ་ཞུ། ཨ་ནི་བིམ་སིང་། ཅིག་གསུངས་དང་ཅོ་ཅོ་ལགས། ག་པར་ཕེབས། པད་མ་མོ་སབ་སི་ཀ་རའིབ་ག་ཚོད་སླེབས་ཤག་ཟེར་སྐད་ཆ་དྲིས་འདུག་དེ་ང་ཚོ་ཡུ་ཊུབ་པར་ཅོ་ཚང་ལ། ད་དེ་ཡང་ཚང་མ་དེ་གཙུག་ལག་ཁང་ལ་སླེབས་ཡོད་རེད་ལབ་ཡོད་ཅེ། དེ་ག་རེ་བྱས། དེ་པྲོ་གྲམ་ག་རེ་འདུག་དེ་པྲོ་གྲམ་འདིར་བཞག་ཚན་རིག་པ་ག་ཚན་རིག་སའེན་སི། སའེན་སི་ག་ཅིག་ག་འགྲོ་དེ་ཤི། ཕེབས་ཏོ་དེ་ཤི། ཕེབས་ཏོ་དེ་ཤ་ལ་ཡིན། རྒྱལ་བ་རིན་པོ་ཆེ་མཇལ་ཁ་ཞུ་ནས་མ་དེ་ཨིན་ཇི་དང་དེ་ཚོ་རྒྱ་གར་དུ་ཁོ་རང་མར་སླེབས་ཚར་སོང་། ད་བོད་པ་དུ་སླེབས་རྒྱུ་རེད། བོད་པ་གང་ག་མར་སླེབས་རྒྱུ་རེད། ཨིན་ཇི་དང་རྒྱ་གར་དུ་སྔོན་ལ་བཏང་དེ་ཤུལ་ལ་ཨིན་ཇི་བཏང་ཁོ་རང་སླེབས་ཚར་སོང་། མཛེས་མ་གཉིས་དེ་དེ་རེད། མཛེས་མ་གཉིས་ཁོ་རང་སྤུན་ཀྱག་སྒུག་བསྡད་ཤག་ཁོང་ཚོ་ཡར་འགྲོ་རེད། ང་ཚོ་ཨ་ཅག་དང་ཁོང་ཚོ་ཚང་མ་འགྲོ་རོགས། ད་ལྟ་ཡ་གིན་མར་ཕབ་རྒྱུ། མཇལ་ཁ་རག་རྒྱུ་རེད་ཤག་ད་དེ་སྒུག་བསྡད་ཡོད་ང་ཚོ། ད་ཚེ་བརྟན་དང་ཆོས་དབྱིངས་ལགས་ཀྱིས་ཡོང་གི་འདུག་ཡིན་ནི་མ། མཇལ་ཁ་ཞུས་ཚར་ནས་ཡོང་གི་འདུག་ཡིན་ནི་མ་ཡ་གི། ཡ་ད་དེ། མཇལ་ཁ་རག་ཚར་ཤག་ཁོ་རང་གཉིས་དེ། མཇལ་ཁ་དཔེ་ཡག་པོ་རག་ཡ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 ། ད་དེ་སྲིད་ད། ཡ་ད་དེ་སྲིད་ད། ད་དེ། གཙུག་ལག་ཁང་གི་ནང་ཁ་དེ་པུ་ར་ཚོང་ཁང་དཔེ་ཡག་པོ་སྒོ་ཕྱེ་བཞག་ཚང་། ཚོང་ཁང་དཔེ་སྙིང་རྗེ་པོ་ཆགས་འདུག་ཚང་མ། ད་རྒྱ་གར་དང་བོད་པ་དང་པུ་ར་མིག་སི་རེད་བཞག་དེ། ཡ་ད་དེ། ཌལ་ཧོ་སི་རྙིང་པ་ཨ་ཅག་ཨང་མོ། ཁོ་ཚོ་གྲོགས་མོ་རེད། ད་དེ་ཐུག་སོང་ལམ་ཁ་ལ། ད་ཉན་གི་མི་འདུག་ཕ་གིར་ཁྲིད་ཕ་གིར་ད་ད། ག་རེ་མོ་ག་རེ་ཡིན་ནའི་མིན་ནའི་གཅིག་ཟ་དགོས་ཡོད་བཏུང་དགོས་ཡོད་ས། དང་པོ་ཇ་བཏུང་བ་འགྲོ་དགོས་ཡོད་ས། ད་ང་ཚོ་ཇ་ད། ད་བྲེག་ཕ་སི་ཟ་ཚར་ཟིན་པ། ད་མ་རེད་མ་རེད་ས་ཚོང་ཁང་ནང་ཁྲིད་སོང་དེ། ག་རེ་མོ་ག་རེ་ཡིན་ནའི་ག་ད་གཅིག་ཉོ་དགོས་ཡོད་ས། ད་ཕ་གི་ཅིག་ལྟ་བསྡད་ཡོད་རེད་ཕ་གི། ཨོ་དེ་ད་ཉིན་གུང་ཞལ་ལག་དེ། ད་རེས་དེ་ཟ་ཁང་དེ་དྷ་རམ་ས་ལ་ཟ་ཁང་ཝེལ་ཀམ་ཟ་ཁང་རེད་ཤག་ཟ་ཁང་ཆུང་ཆུང་ཞིག་འདུག་རོ། ཁ་ལག་ཡ་ཡོད་རེད་ཤག་དེ། ཁ་ལག་དཔེ། ཞིམ་པོ་འདུག་ལ། ཁ་ལག་བྲོ་བ་ཆེན་པོ་ཞིག་ཞིམ་པོ་འདུག་ཁ་ལག་ད་དཀོན་མཆོག་གསུམ་ཡིན་བསམ་བསམ་ཞིག་སྐྱུར་རྫས་མོག་མོག་ཤ་བག་ལེབ་ཤའོ་མེན། འདི་ག་རེ། Crispy chili potato. ག་རེ་ཟ། Crispy chili potato. གོ་ཚར་ད། གཞན་པ་འདི། འདི་ག་རེ། ཆུན་ཙུ་རུ། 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 ད་མིང་ཁོ་མ་ཉིད་དུ་ལེགས་འདུག་ཆུན་ཙུ་རུ་ཟེར་ད། ད་མར་ལ་ད་ཕིང་ཤ་ལས་རྒྱུ་དེ་བཤད། ཆུན་ཙུ་རུ། ཨ་ལས་ཕག་ཤ་ལས་རྒྱུ་རེད། དཀོན་མཆོག་གསུམ་ཕག་ཤ་ད། ད་ཟ་ཞིམ་པོ་འདུག་ཡ་ད་ཅུ་རི་རྒྱམ་ཟེར་དེ་དཀོན་མཆོག་གསུམ། དེ་ཕག་ཤ། ཕག་ཤ་དཔེ་ཞིམ་པོ་ཞིག་ཨ་ལུ་ཕིང་ཤ་ཞིག་སྲིད་ད། ཨ་ལུ་ཕིང་ཤ་ཨ་སི་ལི་འདིར་ད། གཞན་ཁ་ཤས་ཟ་ཁང་ལ་ཁ་ཤས་ཕིང་ཙམ་ཤ་སྟག་ལུག་རེད་ད་ར་དུ་རེད་འདིར་སྐྱ་བོ་རེད་ས་སྤྲད་ཡོད། ད་ཕིང་ཤ་ཨ་སི་ལི་འདིར་དེ། ཡ་ད་ཞལ་ལག་མཉེས་པོ་གནང་དགོས་ཟེར་ཚང་མ་ལ། ཚ་ལུ། ཚ་ལུ་ཞིམ་པོ་རེད། ཚུར་ཚུར་ཤ་ཚུར་ཡིན།